རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་འདི་ནང་ང་ཚོ་ག་རེ་སྟོན་གྱི་ཡིན་པ་ལབ་ན། ལོག་ལབ་ན་སྤྱིར་བཏང་ག་འདྲ་ཞིག་ལབ་ཀྱི་ཡོད་མེད། ལོག་ནང་ལོགས་ལ་ཡ་ཕའིལ་དེ་མ་སོང་གནས་ཚུལ་དེ་ག་རེ་ག་རེ་ལ་ཡོད་མེད། སྤྱིར་བཏང་ལོག་ལ་ཡ་དབྱེ་བ་ཕྱེ་བ་ནི་དབྱེ་བ་དཔེ་མང་པོ་ཡོད་རེད། དཔེ་ཆ་བཞག་ན་ལོག་ནང་ལོགས་ལ་ཡ་ངས་འདི་སྒང་ལ་ཡ་རྣམ་པ་ལྷན་རྒྱས་ཚོས་མཁྱེན་རྟོགས་ཆེད་དུ་ཅིག་བྲིས་པ་ཆ་བཞག་ན། ལོག་ནང་ལ་ཡ་སྤྱིར་བཏང་གལ་སྲིད་ཁྱེད་རང་ཌི་ཝེ་ལོ་པར་ཞིག་ཡིན་པ་ཆ་བཞག་ན། ལོག་ནང་ནས་གལ་ཆེ་ཤོས་ཀྱི་ནས་ཁྱེད་རང་བེད་སྤྱོད་ཆེ་ཤོས་དེ་ག་རེ་ཡོང་གི་ལབ་ན་དེ་ཡོང་གི་རེད། ཨེ་རར་ལོག་ལབ་ཤོར། ཨེ་རར་ལོག་ནང་ལ་ག་རེ་ལབ་ན། ཨ་ནི་ཁྱེད་རང་གི་ཨེབ་ལི་ཁེ་ཤན་ཡོད་རེད་བ། ག་ལབ་རེད། ཝེབ་སའིཊ་ཡིན་ན་འདྲ་འདུག་ཡང་མིན་ན་ནེཊ་ཝོག་ཡོད་རྒྱུ་གི་སོཕ་ཝེར་འདྲ་བོ་དང་། དེ་ནས་ཁྱེད་རང་ཨི་མེལ་ཕེ་སི་ལི་ཊི་ཡོད་རྒྱུ་ཡིན་ན་འདྲ་འདུག་དེ་གི་ཕང་ཤ་ན་ལི་ཊི་མང་པོ་ཞེ་པོ་ཅིག་ལ་ཡང་གལ་སྲིད་ཁྱེད་རང་གིས་དེ་ལས་ཀ་ཏག་ཏག་མ་བྱས་པ་འདྲ་བོ་བྱས་ཅིག་བྱེད་ཀྱི་འདུག་ན། ལམ་སང་ཁྱེད་རང་ལོག་ནང་ལ་ཡང་སྔོག་པ་ཡིན་ན་ག་རེ་མཐོང་གི་རེད་ལབ་ན། ཨོ་ཁྱེད་རང་གི་སྐྱོན་དེ་ག་པར་ཤོར་ཡོད་མེད་ཧ་གོ་གི་རེད། ཨོ་ཁེ། དཔེ་ཆ་བཞག་ན་སིན་ཊེག་སི་ཨེ་རར་ལབ་ཡ་འདྲ་བོ་དེ། ད་ཁྱེད་རང་ཀམ་པུ་ཊར་མཁྱེན་མཁན་ཡིན་ན་འགྲིག་འདུག་ཀམ་པུ་ཊར་མཁྱེན་མཁན་མེད་པ་ཡིན་ན་ཁྱེད་རང་ལ་ཡ་སྤྱིར་བཏང་ང་ཚོ་སིན་ཊེག་སི་འབྲི་སྟངས་ནོར་ཡོད་ན་སིན་ཊེག་སི་ཨེ་རར་ལབ་ནས་ཡང་ཁོང་ཚོས་མེ་སེ་ཇི་སྤྲད་ཀྱི་རེད། དེ་ནས་གལ་སྲིད་སིན་ཊེག་སི་མེད་པ་བྱས་ཡང་ང་ཚོ་ཨེ་རར་དཔེ་མང་པོ་ཡོད་རེད། ད་དེ་སིན་ཊེག་སི་ཨེ་རར་དེ་ཨེ་རར་གྱི་ནས་ད་ལས་སླ་ཤོས་འདྲ་བོ་ཞིག་དང་ནམ་རྒྱུན་རྟག་པར་ང་ཚོ་འཕྲད་དེ་འདྲ་བོ་ཞིག་རེད། འོ་དེ་ནང་ད་ཨེ་རར་ལོག་ཡོད་རེད། དེ་ནས་ང་ཚོ་ཌི་མེ་སེ་ཇི་ལབ་ཡ་འདི་ཡོད་རེད། ཌི་མེ་སེ་ཇི། འོ་དེ་ཌི་མེ་སེ་ཇི་ལོག་ད་ཌི་མེ་སེ་ཇི་ལབ་ན་ག་འདྲ་ལབ་ན། དཔེ་ཆ་བཞག་ན་ཁྱེད་རང་གི་ང་ཚོ་ད་རེས་པེན་ཌ་རའིབ་འདྲ་བོ་ཞིག་ཡོད་ན་འདྲ་འདུག་ཡང་མའུ་སི་གི་དེ་འདྲ་ར་སི་མོ་སི་ནས་དེ་འདྲ་བུ་ལུ་ཊུ་ཐི་གི་ཅིག་མཐེབ་སྒམ་འདྲ་བོ་ཡོད་ན་འདྲ་འདུག་དེ་ནང་ཅིག་བརྒྱུད་པ་དང་ག་རེ་བྱེད་ལབ་ན། ནམ་རྒྱུན་ང་ཚོ་ལས་ཀ་plug and play ལབ་འདུག་ཅིག་བརྒྱུད་པ་དང་ལས་ཀ་བྱས། ད་ལས་ཀ་དེ་མ་བྱས་པ་བྱས། ཨ་ནི་ང་ཚོ་ལ་ཡ་དཀའ་ངལ་མང་པོ་ཞིག་ག་རེ་ན་འགྲུབ་ཚོད་ཙམ་པ་ལ་ཡང་ཌི་མེ་སེ་ཇི་ལོག་ནང་ལ་ཡ་བལྟས་པ་ཡིན་ན། ཁོ་གི་ཌ་རའི་ཝར་དེ་ཚོའི་སྐྱོན་དེ་ག་པར་ཡོད་མེད་འདྲ་བོ་དང་། ཌ་རའི་ཝར་གི་ཀམ་པེ་ཊི་བི་ལི་ཊི་ལབ་ཞིག་འདུག་ང་ཚོ་ཅིག་མཐུན་གྱི་ཡོད་མེད་འདྲ་བོ། འོ་དེ་འདྲས་ཀྱི་གནས་ཚུལ་ཚང་མ་ཌི་མེ་སེ་ཇི་ནང་བལྟ་ཡོད་རེད། དེ་ནང་ད་གི་ཁྱེད་རང་གི་མེལ་ལོག་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ནང་ནས་ད་དེ་རིང་སྐབས་སུ་གི་ང་ཚོ་ལ་ཡ་སི་ཀུ་རི་ཊི་ཨེ་སི་པེག་ཊི་སི་ཀུ་རི་ཊི་ཐོག་ནས་བཤད་ན་གལ་ཆེ་ཤོས་ཤིག་ག་རེ་ཆགས་ཡོད་རེད་ན། ད་གལ་སྲིད་ཁྱེད་རང་དེ་ཡིན་ན་འདྲ་འདུག་ཁྱེད་རང་གི་ང་ཚོ་ཝེབ་སར་ཝར་ཡོད་ར། ཝེབ་སར་ཝར་ནང་ལ་ཡ་ཨ་ནི་སྐད་གྲགས་ཆེ་ཤོས་འདྲ་བོ་ཞིག་ད་ད་ལྟ་ཆ་ལ་དེ་རེད། ཨ་པ་ཅི་སར་ཝར་ཡོད་རེད། ངས་འདུག་སེ་བྲིས་པ་ན་སར་ཝར་ནང་ཆ་བཞག་པ་ན། ཨ་ནི་ང་ཚོ་ཨ་པ་ཅི་སར་ཝར་ཡོད་རེད། དེ་ནས་ང་ཚོ་ག་རེ་ཡོད་ལབ་ན་NGINX སར་ཝར་ཡོད་རེད། དེ་ནས་ད་དེ་རིང་ཁ་སང་ཅིག་ལའིཊ་སི་པིཌ་ལབ་ཅིག་འདུག་དེ་དཔེ་ཆ་ལའིཊ་སི་པིཌ་ལབ་ཡ་དེ་ང་བེད་སྤྱོད་བཏང་གི་ཡོད། ད་དེ་ཚོ་གསུམ་ཙམ་ང་བེད་སྤྱོད་བཏང་ཡོད། དེ་ཚོ་གསུམ་བྱས་དེ་ཚོ་དེ་ལས་མང་ཡོད་རེད། ད་མང་ཡོད་རེད། དེ་ལས་ད་དེ་ཚོ་གསུམ་སྤྱིར་བཏང་ཝེབ་སར་ཝར་ནང་ནས་གལ་ཆེ་ཤོས་འདྲ་བོ་ད་སྐད་གྲགས་ཆེ་ཤོས་འདྲ་བོ་ཞིག་གསུམ་རེད། མང་ཆེ་བེད་སྤྱོད་བཏང་ཡོད། ད་དེ་ཚོ་གསུམ་གྱི་ཨ་ནི་ལོག་ག་རེ་བྱས་ན་ཨེག་སེ་སི་ལོག་ཨེག་སེ་སི་ལོག་གིས་ག་རེ་ཧ་གོ་ལབ་ན། ང་ཚོའི་གི་ཝེབ་སའིཊ་ལ་ཡ་ཝི་ཛི་ཊར་མི་ལྟ་མཁན་ག་འདྲ་འདུག་ལྟ་མཁན་དེ་གིས་ང་ཚོ་དུས་ཚོད་ག་ཚོད་དེ་གང་བསྡད་ཀྱི་འདུག་ཡང་མིན་ན་དེ་ན་ང་ཚོ་ཨ་ལས་དུས་ཚོད་ག་ཚོད་ལྟ་གི་ཡོད་མེད་དེ་ངས་དེ་ན་ཡོད་མེད་ཧ་མ་སོང་། ཡང་ལོག་གཞན་པ་ཞིག་ན་ཕལ་ཆེར་ལྟ་ཡོད་རེད། ཡིན་ནའི་ལས་ང་ཚོ་དེ་ན་ལ་ཡ་ལྟ་མཁན་དེ་ལུང་པ་ག་ནས་རེད་འདུག་ཁོ་རང་གི་IP ཨེ་ཌེ་རེ་སི་ག་རེ་འདུག་ཁོ་རང་གི་བྷ་རའུ་ཛར་བེད་སྤྱོད་ག་རེ་བཏང་གི་འདུག་ཁོ་རང་གི་སེལ་ཕོན་ནས་ལྟ་གི་འདུག་ཡང་མིན་ན་ཁོ་རང་གི་ང་ཚོ་ལེབ་ཊོབ་ནས་ལྟ་གི་འདུག་དེ་ཚོ་ཚང་མ་ང་ཚོ་ཨེག་སེ་སི་ལོག་ནས་ཧ་གོ་གི་རེད། འོ་དེ་བྱས་ཙང་ཨེག་སེ་སི་ལོག་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་སི་ཀུ་རི་ཊི་ཐོག་ནས་བཤད་པ་ཡིན་ན་ཤེས་མོ། དེ་མིན་གྱི་ཡང་ང་ཚོ་མ་སུ་ནས་ཡང་ལོག་གཞན་པ་འདི་དཔེ་མང་པོ་རེད། སིས་ལོག་ལབ་ཡ་འདྲ་བོ་ད་སིས་ལོག་དཔེ་གལ་ཆེན་པོ་རེད། ཡིན་ནའི་དེ་རིང་ང་ཚོ་སྐབས་སུ་བབས་པའི་དུས་ཚོད་དང་བསྟུན་བྱས་ང་ཚོ་ཨེག་སེ་སི་ལོག་སྒང་ལ་ཡ་ལྟ་ཡིན་ར། དེ་ལ་ཡ་ང་ཚོ་ནམ་རྒྱུན་དཔེ་ཆ་བཞག་ནས་ང་ཚོ་མ་སུ་ནས་ཨེག་སེ་སི་ལོག་འདྲ་བོ་དང་འདི་འདྲ་མི་འདྲ་ཅིག་ཁ་ལོ་རེད། མིག་མཐོང་ལག་ཟིན་གལ་ཆེན་མོ་འདུག་ཡ་ཤོག་དེ་འདྲ་སོང་ཙང་ང་རང་རང་གི་ཨ་ནི་སོ་ཡ་ལ་.net་ལབ་ཤོག་རེད། སྤྱིར་བཏང་འདི་ནང་ལ་ཡ་ཝེབ་སའིཊ་འདི་བོད་གཞས་ཉན་ཡ་འདྲ་བོ་ཞིག་རེད། འདི་གི་ལོག་ཞིག་ངས་དེ་འཁྱེར་ཡོང་ཡིན་ར། འདི་ནས་ང་རང་ཚོ་འདི་སྒང་ལ་ཡ་གཟིགས་པ་ན་ང་ཚོ་ད་རི་ཡལ་ཊའིམ་ལོག་ལོག་དེ་དཔེ་མ་རེད། ལོག་དེ་དངོས་གནས་རང་རེད། འོ་དེ་བྱས་ང་ཚོ་འདི་ལ་གོ་ཡི་ལ་སྤྱིར་བཏང་ཀོ་མན་ཌི་མ་འགྲིག་བྱས་ང་ཚོ་ཨེག་སི་ཊེག་བྱས་ན་འདུག་སེ་ཨེག་སི་ཊེག་བྱས། དེ་ནས་ང་ཚོ་དེ་སོ་ཡ་ལ་དེ་ལས་སོ། དེ་ནས་ང་ཚོ་open with text editor། ད་དེ་ང་ཚོ་ལོག་ད་དེ་ལོག་དེ་ཨེ་ན་ལའི་སི་བྱེད་ལ་བཙུན་པ་ལ་ཡ་སྤྱིར་བཏང་ཁག་པོ་ཞུ་དོ། ཁ་ཅིག་ལབ་ན་ཛ་རེ་བ་རེ་མང་པོ་ཞུ་དོ། ད་ཡིན་རྒྱུ་ག་རེ་ལབ་ན་ང་ཚོ་ལྟ་བས་ན་དོན་ཚང་མ་ལའིན་རེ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 ། ད་ང་ཚོ་དེ་ལས་དེ་ཆེ་ཨ་ལས་ཡང་མིན་ན་འདུག་བྱས་ནས་འགྲིག་འདུག་བཟོ་ལྟ་དེ་དེ་ཆུང་བཏང་བ། ལོག་དེ་འདུག་སེ་ལྟ་ན་དེ་ཏིས་ཤི་ཧོབ་དེ་ལྟ་ན་ཉམས་མྱོང་ཧོབ་ཤོར་དེ་ལས་ནས་ལས་འདི་གང་ཅིག་ཡག་པོ་ཤེས་པ་ཡིན་ན་བད་ཁྱེད་རང་ལ་བེད་སྤྱོད་ཞུ་ད་དངོས་གནས་ལས་ཀ་མང་པོ་ཞུ་ཞིག་དེ་རོགས་ཞུ་བྱེད་འདུག་ ཨོ་ཁེ། ང་ཚོ་preference་འདི་སྤྱིར་བཏང་ཁྱེད་རང་གི་notepad་ནང་ཡོད་རེད། notepad་ཁྱེད་རང་བེད་སྤྱོད་བཏང་ན་འགྲིག་གོ། ད་རིང་ངའི་སྐབས་སུ་བབས་པའི་ཁ་ལོ་རེད། ངས་འདི་བེད་སྤྱོད་བཏང་ག་ཞིག་འདི་ངེད་ཀྱི་Ubuntu་རེད། system་འདི། ང་ཚོ་18་བཞག་ན་འདི་འགྲིག་མེད་འགྲོ། ཨོ་ཁེ། 18་ལབ་ནས་འགྲིག་ཡ་འགྲིག་གི་འདུག་ཕལ་ཆེར་རྣམ་པ་ལྷན་རྒྱས་ཚང་མས་གཟིགས་ཐུབ་རེད། དང་ཤོས་དེ་ག་རེ་ལབ་ན་མི་དེ་གི་IP address་visitor་སུ་ནས་དེ་གི་IP address་དེ། IP address་འདྲ་མི་འདྲ་འདུག་ཨ། གཉིས་པ་སྟོང་པ་བྱས། གསུམ་པ་སྟོང་པ་བྱས། དེ་ནས་ཁོ་རང་གི་visitor་དེ་གི་ག་དུས་visit་བྱས་འདུག་ང་ཚོ་ལ་ཡ། ཨ་ནི་དུས་ཚོད་དང་ཚང་མ་བྱས། ཨ་ནི་get method་ལབ་ཙམ་པ་འདི་ལ་ཡ་སྤྱིར་བཏང་HTTP་གི་get་རེད། get་ལབ་ན་ང་ཚོ་ཁ་ལོ་ལབ་ན་ང་ཚོ་website་སྒང་ལ་ཡ་གཅིག་བཏབ་པ་ཙམ་གྱིས་ཨ་ནི་འདི་get་ནང་འགྲོ་གི་རེད། ཨ་ནི་form་དེ་ང་ཚོ་སྤྱིར་བཏང་ང་ཚོ་register form་འགྲོ་ན་འདི་དོ། ཨ་ནི་འདི་མང་ཆེ་འདི་སྒང་ལ་འདི་ཐོན་གྱི་རེད། post་ལབ་ཞིག་ཐོན་གྱི་རེད། ཨ་ནི་དེ་ནས་HTTP་1.1་འདི་ད་ལྟ་གཏན་འཁེལ་བ་མི་འདུག་དེ་ལས་ནི་ད་ལྟ་ཉི་མ་ང་སྦྱོང་བརྡར་ཅིག་འགྲོ་མྱོང་དུས་རྒན་ལགས་ཅིག་གིས་ག་རེ་གསུངས་སོང་ལབ་ན་HTTP་1.1་ལབ་ན་ག་རེ་ལབ་དགོས་ལབ་ན། སྤྱིར་བཏང་HTTP་ཡིན་པ་གང་ཞིག་ལ་ཡ། ལྟ་མཁན་དེ་མི་ངོ་མ་རེད་ལབ་ཤོར་ར། གལ་སྲིད་robot་ལབ་ཀྱི་འདུག་ང་ཚོ་ད་crawler་འདྲ་བོ་དང་ཡང་མིན་ན་ང་ཚོ་scan་བྱས་འདི་ཡོད་རེད། ད་ཚོ་ཚང་མ་ངས་རྗེས་ལ་ཡ་བརྙན་ཐུང་ནང་ལ་སྟོན་གྱི་ཡིན་ར། scan་བྱེད་མཁན་ཡིན་ན་HTTP་1.1་ལ་ཐོན་དུས་ཙམ་པ་ཨོ་ཁེ་ད་འདི་visitor་དངོས་གནས་དེ་legit་མ་རེད་ཤག་དངོས་གནས་མ་རེད་ཤག་ལབ་ཤོར་ར། འདི་ང་ཚོས་ཧ་གོ་ཡ་ཤོར་ར། འོ་དེ་ན་ད་ལྟའི་སྐབས་སུ་བ་འདི་དངོས་གནས་རེད་དོ། འདི་བྱས་ངས་ད་ཅི་ཞུས་པ་ནང་ལྟར་browser་ག་ནས་བེད་སྤྱོད་བཏང་འདུག browser་དེ་ག་རེ་འདུག Firefox་རེད་དོ། Mozilla Firefox། ཁོ་རང་བེད་སྤྱོད་བཏང་སའི་computer་དེ་ག་རེ་འདུག Windows་རེད་དོ། And Apple WebKit་ལབ་ན་browser་གི་ནང་ལོགས་ཀྱི་ཡང་supporting features་ཞིག་ཁྱད་པར་ཡོད་མ་རེད། འོ་འདི་བྱས་དེ་ནས་ང་ཚོ་ཨ་ལས། Apple WebKit། ཡང་དེ་ཚོ་འདི་མ་རེད་ད། Chrome་ནས་ལྟ་རེད། Safari་ནས་ལྟ་རེད། འདི་ལབ་དགོས་མ་རེད། ཡིན་རྒྱུ་Apple WebKit་ལབ་ཡ་འདི་ནང་ལ་ཡ། ང་ཚོ་ཁོ་གི་Chrome་ཡིན་ན་འདྲ་འདུག Safari་ཡིན་ན་འདྲ་འདུག Firefox་ཡིན་ན་འདྲ་འདུག་འདི་གི་ཡོད་ན་མེད་ན་ཚང་མ་driver་འདི་རོགས་པ་བྱེད་དགོས་རེད། driver་འདི་གི་སྒང་ལ་ཡ་support་བྱེད་མཁན་འགྲོ་ཤོར་ར། ཡིན་ནའི་ཁོ་རང་གི་user agent་དངོས་གནས་དེ་ག་རེ་ལབ་ན་Mozilla། ཨོ་ཁེ། ཁྱད་པར་མི་འདུག་དེ་རིང་ང་ཚོ་security་ཐོག་ནས་བཤད་པ་ཡིན་ན་ང་ཚོ་ལ་གལ་ཆེ་ཤོས་ག་རེ་ཆགས་ཀྱི་ཡོད་རེད། འདི་ཆགས་ཀྱི་ཡོད་རེད། ཁོ་རང་གི་IP address་ཆགས་ཀྱི་ཡོད་རེད། དེ་ནས་ཁོ་རང་གི་ལས་ཀ་ག་རེ་བྱེད་ཀྱི་འདུག་ད་འདི་ད་ལྟ་ང་ཚོ་ལྟ་གི་འདུག་ལྟ་བའི་མི་འདུག་གཞན་པ་བྱེད་ཀྱི་མི་འདུག་ད་དཔེ་ཆ་བཞག་ན་འདི་ཡིན་ན་ཡང་འདི་ཁྱེད་ཚང་ལ་ངས་བཤད་ཤོག་འདི་གི་ཁོ་robots.txt་སྤྱིར་བཏང་robots.txt་ལབ་ཡ་དེ་ང་ཚོ་ཨ་ལས་རེ་ཞིག་ཏག་ཏག་འགྲིག་གི་འདུག་དེ་Google bot search engine་དང་དེ་ཚོ་གི་ང་ཚོ་གི་website་སྒང་ལ་ཡང་visit་བྱེད་ཀྱི་རེད། ཤེས་མི་འདུག་normal་ང་ཚོ་རྒྱུན་ལྡན་ཡིན་པ་ཆ་བཞག་ན་robot་སྒང་ལག་པ་འཆང་མཁན་མི་དཀོན་པོ་རེད། ཨོ་ཁེ། འགྲིག་སོང་། ཨ་ནི་robot་སྒང་ལག་པ་འཆང་དུས་ང་ཚོ་དོ་སྣང་སྤྲད་དུས་ཙམ་པ་ཨོ་ཁེ་འདི་Google bot་རེད་ཤག Google bot་འདྲ་བོ་དང་ཡང་མིན་ན་འདི་འདྲ་ཡོད་རེད། ག་རེ་ཟ། ད་དུང་Bing་ལབ་ཡ་འདྲ་བོ་དང་དེ་ཚོ་འོ་དེ་ཚོའི་bot་ཡོད་རེད། དེ་ཚོ་གི་འདི་ལ་visit་བྱས་ན་འགྲིག་གི་རེད། དེ་ཚོ་འདི་ག་རེ་ལབ་དགོས་ལབ་ན་ཁྱེད་རང་search engine་ནང་ལོགས་ལ་ཡང་SEO་ལབ་ཡ་འདྲ་བོ་འདི་ཡོད་རེད། search engine optimization་དེ་འདྲ་གི་visit་ཡོང་གི་ཡོད་པའི་རྟགས་སྟོན་རེད། ཨོ་ཁེ། འདི་ཁྱད་པར་མི་འདུག་འདི་ལ་ཞུ་མེད་པ་ཞིག་ཡང་བསྐྱར་འགོ་ནས་ངས་གཅིག་ཞུ་ན། ང་ཚོར་དགོས་ཡ་དེ་གལ་ཆེ་ཤོས་ག་རེ། IP address and དེ་ནས་ང་ཚོ་ཁོང་ཚོས་access་བྱེད་དུས་ཙམ་པ་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ཤོར་འོ་དེ། ད་དཔེ་བཞག་ན་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། དེ་ལ་ཡང་ན་visit་བྱེད་ཀྱི་འདུག་དེ་ལ་robot་དེ་སྒང་ལ་visit་བྱེད་ཀྱི་འདུག་དེ་ལ་visit་བྱེད། དེ་ལ་visit་བྱེད། དེ་ལ་visit་བྱེད་དེ། མི་དེ་ག་རེ་འབད་རྩོལ་བྱེད་ཀྱི་འདུག་ལབ་ན་ནང་ལོགས་ལ་ཡ་login་བྱས་try་བྱེད་ཀྱི་འདུག login་བྱས་WP login་ལ་ད་དུང་ཚོ་ཤི་ན་ཚ་བར། ཨོ་ཁེ། login་བྱས་རེད། ཁོ་རང་གི་IP address་དེ་རེད། ད་དེ་མི་དེ་གཅིག་བྱས་ན་ང་རང་ཡིན་གྱི་རེད། ག་རེ་བྱས་ན་འདི་བེད་སྤྱོད་བཏང་མཁན་དེ་Ubuntu་རེད་དོ། Linux། གཅིག་བྱས་ན་ང་རང་ཡིན་གྱི་རེད། ཡིན་ནའི་ངའི་IP address་ཧ་གོ་མེད། གཅིག་བྱས་ན་མི་གཞན་པ་ཡིན་གྱི་རེད། ད་དེ་ང་ཚོ་ངས་དེ་copy་བྱས། འདི་ནས་ང་ཚོ་འདི་འདྲས་ལྟ་ཡག་རེད། ག་རེ། མི་དེ་ལུང་པ་ག་ནས་རེད་དོ་ལབ་ཤོར་ར། འདི་སྒང་ལ་འགྲོ་བས་ན། ཚོ་འདི་སྤྱིར་བཏང་ཁྱེད་རང་གི་terminal་འདི་ན་བཟོས་ཡོད་རེད། ཇིའོ། ཇིའོ་IP། ཨ་ལས་དེ་ཁྱད་པར་མི་འདུག་འདི་ད་ལྟ་ངས་ད་ལྟ་software་འདི་install་བྱེད་དུས་ངས་ག་ལབ་རེད། བརྙན་ཐུང་གཞན་པ་དེ་ན་བཟོས་ཡིན། ད་ལྟ་སྐབས་སུ་བའི་དེ་ནང་ལ་ཡང་བརྙན་ཐུང་མཉེན་ཆས་ནང་ལོགས་བླུགས་མི་འདུག་ཁྱད་པར་མི་འདུག་ཤེས་མོ་འདི་IP address་འདི་ཀྱི་ཕ་གི་ནང་བླུགས་བྱེད་དུས་ཙམ་པ་ལ་ཡ་ག་ལབ་རེད། འདི་ལུང་པ་ག་ནས་ཡིན་མིན་དང་ཚང་མ་ཧ་གོ་རེད། ད་འདུག་སེ་ལྟ་དུས་མང་ཚོ་མིག་ནང་ལ་བདེ་པོ་ཁྱོན་ནས་མི་འདུག་མིག་ནང་བདེ་པོ་ཁྱོན་ནས་མི་འདུག་ང་ཚོ་ལ་ག་རེ་དགོས་ཡོད་མ་རེད་ལབ་ན། འདིའི་ནང་ལོགས་ང་ཚོ་ལ་དགོས་ཡ་དེ་ག་རེ་ལབ་ན། འདི་དགོས་རེད། འདི་དགོས་རེད། དེ་ནས་གཞན་པ་ཁྱེད་རང་དགོས་ཡོད་རྒྱུ་བཏོན་ནས་འགྲིག་རེད། ད་འདི་ཡོང་ཡ་ཆེད་དུ་ང་ཚོས་ག་རེ་བྱེད་ལབ་ན། འདིའི་ནང་ལོགས་ལ་ཡ་དཔེ་ཆ་བཞག་ན། སྟར་པ་དང་པོ་དང་གཉིས་པ་དགོས་ཡོད་ལབ་དུས་ང་ཚོ་ད་འདི་ནང་ལ་འགྲོ། ཨ་ནི་ཨོ་ཁེ། འདི་ནང་ལ་ཡ་ག་འདྲ་ཞིག་འདུག་ཚེས་29་རེད་དོ། ཚེས་29་ལ་ཡ་ང་ཚོ་ དེ་ང་ཚོ་ཁྱོན་ནས་མི་དགོས། དེ་ཚོ་ཚང་མ་ང་ཚོས་ཨ་ནི་search and replace ལབ་ཡ་འདི་ཡོད། འདི་ཡོད། ང་ཚོ་ག་ལབ་དགོས་རེད། Control ང་ཚོ་འདི་ནང་ལ་འགྲོ། དེ་ནས་ང་ཚོ་མཚམས་མཚམས་འདི་ནང་ལ་ཡ་ང་ཚོ་search ད་ལྟ་འདི་ནང་ལ་ཡ་སྟབས་བདེ་བོ་མི་འདུག་མི་འདུག་ཤེས་མི་འདུག་ང་ཚོ་འདི་ཡོད་ག་རེ་ཟ། Notepad ཡིན་ན་འདི་ནང་འགྲོ། Control R བྱེད་དུས་ཙམ་པ་search and replace ལབ་དུས་འདི་དང་replace བྱེད་དུས་ང་འདི་ནང་བདམས་ཡ་ཡོད། ང་འདི་མི་དགོས། འདིའི་ཚབ་ལ་ང་སྟོང་པ་སྟོང་རྐྱང་བཞག་རོགས་བྱེད། འདི་གང་འདི་མི་དགོས། འདི་སྟོང་པ་སྟོང་རྐྱང་བཞག་རོགས་བྱེད་ལབ། ང་ཚོ་མཐའ་མ་མཐའ་མ་དེ་ང་ཚོ་བཟོས་བྱས་ག་འདི་བཟོས་ལབ་ན་འདི་བཟོས་ཤོག་ཨོ་ཁེ། དེ་ཚང་མ་དགོས་མི་འདུག་འདི་ཚང་མ་དགོས་མི་འདུག་ཨ་ནི་འདི་ཚང་མ་དགོས་མི་འདུག་འདི་ཚང་མ་དགོས་མི་འདུག་འདི་བཟོས་བྱས་ནས་འགྲིག་འདུག་ཁོ་རང་གིས་འདི་ཆེད་སུ་བི་ཛིཊ་བྱས་ཤིག་ཁོ་རང་གིས་འདི་ཆེད་སུ་བི་ཛིཊ་བྱས་ཤིག་འདི་ལབ་ནས་འདུག་བཟོས་ཤོག་ད་འདི་བཟོ་དུས་ཙམ་པ་ང་ཚོ་ནམ་རྒྱུན་འགྲོ་སྟངས་འདྲ་བོ་ཞིག་བྱས་ན་འདི་རེད། སྟབས་བདེ་བོ་བཟོས་ཤིག་འདུག་ཨོ་ཁེ། འདི་མི་དགོས། ཨ་ནི་འདི་ནི་འདི་འགྲིག་འདུག་འདི་འགྲིག་འདུག་ཨ་ནི་འདི་ནང་ལོགས་ཀྱི་དེ་ཚོ་དགོས་མི་འདུག་ལབ་ནས། འདི་རུ་བྱས། འོ་འདུག་བྱས་ནས་འདི་གང་འདི་སྲིད་ནས་ད་སྟབས་བདེར་འགྲོ་གི་འདུག་འདི་ལས་ད་ང་ཚོ་log analyze ལབ་པ་རེད། ད་ཅི་འདུག་བྱས་ཤོག་ར། ད་དེ་འདྲས་བྱས་བསྡད་ན་ང་ཚོ་འདི་ནང་ལ་ཡ་དཔེ་ཆ་བཞག་ན་log འདི་ནང་ལ་ཡ་ཁོ་ར་དཔེ་ཆ་ལ་སྤྱིར་བཏང་ངས་ཟླ་བ་གཉིས་མ་གཏོགས་log ཡོད་མ་རེད། དེ་ལས་ད་ཡིན་ནའི་ལ་ཁ་མིག་དེ་མིག་འདུག་ད་ང་ཚོ་ཨ་འདི་བྱས་ནས་དུས་ཚོད་ག་ཚོད་བར་དུ་དེ་ping བོར་བསྡད་འདུག་ང་ཚོ་དུས་ཚོད་ག་ཚོད་བར་དུ་བསྡད་དགོས་རེད། དེ་འདྲས་བྱས་ན་ང་ཚོ་དུས་ཚོད་རྦད་རྫོགས་འདུག་ལས་ཀ་བྱེད་དུས་ཙམ་པ་ལ་ཡ་ཁོ་ག་ལབ་རེད། efficiency འགྲོ་ལེགས་མི་འདུག་དེ་སོང་ཙང་དེ་ལ་ང་ཚོ་ཐབས་ལམ་ག་རེ་ཡོད་རེད་ལབ་ན་command བེད་སྤྱོད་བཏང་བྱས་ལས་ཀ་སྟབས་བདེ་རུ་བཏང་ཡ་ཡོད་རེད། བྱས་ཙང་བརྙན་ཐུང་རྗེས་མ་དེ་ནང་ངས་command ག་འདྲས་བེད་སྤྱོད་བཏང་ནས་འདི་ལས་ཀ་བྱེད་སྟངས་སྐོར་ལ་ཡ་སྤྱན་འབུལ་ཞུ་གི་ཡིན།